བསྟན་པའི་མཉམ་དུ་འཁྲུག་པ་འཁྲུག་ཏིང་ལྐུག་ཏིང་རོ་འདྲ་ཞིག་རྒྱག་གི་ཡིན་གྱི་ར། ཤི་འཁྲུག་པ་རྒྱག་གི་ཡིན་ཞེ་ཚ་པོར་བཟོས་བཞག་ཡིན་སྤྲང་པོ་དེ་ལ་ཡིན། ངས་གཅིན་པ་ཚ་པོ་སྐོར་ཤོད་ཀྱི་ཡིན་ག་ལས་ད་ཡིན་ནི་རྡ་རམ་ས་ལ་ཡོང་ནས་ངས་གཅིན་པ་སྐོར་ཤོད་ལ་ད་ངས་འདི་ལ་བྱས་གར་ཆེ་བོར་ད། དཀོན་མཆོག་གསུམ་ཁོང་ཁྲོ་ཁོ་རང་གིས་འདི་དོན་བཟོ་སྐད་ཆ་ད་ངས་འདི་འདྲ་ལ་བྱས་པ། ག་བ་དེ་འདྲ་ངས་ཁྱོད་རང་ཡག་དྲག་ཁྱོད་ཚོགས་གཙོ་ལས་སྐྱོང་ང་རྩ་ལས་ར། ཁྱོད་ཕྱོགས་ཞེན་ཅིག་ཁྱོད་ཚོགས་གཙོ་ལས་སྐྱོང་རེད་ལས་ར། ཁྱོད་སྟངས་འཛིན་བྱེད་ཐུབ་མི་འདུག་ལས་དྲང་པོ་མི་འདུག་ལས་ང་ཚོ་མིག་ལྟ་དུས་ཙམ་པ་ནས་ཁྱོད་སྲིད་སྐྱོང་ལ་གུས་ཞབས་མི་འདུག་ལས་ར། སྲིད་སྐྱོང་གིས་ག་རེ་ལབ་སོང་། ཚོགས་གཙོ་གིས་བཀའ་ད་གནང་རེད་དེ་ཡིན་ནས་ཡང་བཅའ་ཁྲིམས་བོད་གཞུང་གི་བཅའ་ཁྲིམས་འདི་གལ་ཆེ་རེད་ལ་ལབ་སོང་ལས་ཁྱོད་ལན་འདི་ཁྱི་ལས་ཁྱོད་མིག་ཚུར་ལྟ་འདི་ཡིན་པ་ལས། ཁྱོད་སྨྱོ་སྨྱོ་འདི་ཁྱོད་དང་པོ་ཉིད་ལ་བོད་སྐད་སྦྱང་དགོས་འདུག་ལས་ཁྱོད་བོད་སྐད་གོ་གི་མི་འདུག་ལས་ར་ང་ཚོ། དབུས་སྐད་འདི་སྦྱང་ལས་དབུས་སྐད་སྦྱང་ལས་ཁྱོད་ཚོགས་གཙོ་བྱས་དབུས་སྐད་སྦྱང་དགོས་ལས་མི་ཚང་མ་ལ་སྐད་གོ་དགོས་ལས་ཁྱོད་ཕ་ཡུལ་གཅིག་པོ་ལ་གོ་ཡ་མ་རྩ་ནས་ར། དབུས་སྐད་སྦྱང་ལས་ཕ་ལ། ཁྱོད་རང་སྐད་ཆ་བཤད་སྟངས་སྦྱང་ལ་ཟེར་ང་ལ། ང་སྦྱང་དགོས་མ་རེད་ལས་ང་མི་ནག་ཡིན་ལས་སྐད་ཆ་བཤད་སྟངས་ཤེས་ཀྱི་མེད་ལས་སྤྱི་འཐུས་མེད་ལས་ཁྱོད་ཚོ་ཡག་རེད་ཡག་ཚད་བདམས་བྱས་རེད་ད་དུང་སྐད་ཆ་བཤད་སྟངས་ཤེས་ཀྱི་མི་འདུག་ལས་ང་ཚོ་ལས་སྡུག་ག་འདུག་ལས། ངས་འདྲ་མ་འདྲ་ལ་ཡི་ད་དེ་རིང་། བྱ་ཚ་བོར་སུ་ཡིན་པ་ཡིན་ཁོ་ལ། ངས་སྐྱག་པ་བོར་ཤོག་ལས་ངས་གཅིན་པ་ཚ་བོ་བོར་ཤོག་གུ་ཨ་ལས་ཁྱོད་ཚོ་ང་སྡོད་འདོད་མེད་ཅིག་ཡིན་ལས་ངས་ནང་མི་ནང་མི་སྡོད་འདོད་ཡིན་ལས་ནང་མི་ནང་མི་བོར་འདུག་གི་ཡོད་ལས་ར། ང་ཚོ་གུ་རེད་ལས་ད་ལྟ་བར་དུ་ཁྱོད་ཚོ་གི་དཀྲུག་དཀྲུག་བོར་བཏང་སི་ལས་ཁྱོད་ཁ་ཤས་ཅིག་ད་ལས་སྐུ་ཞབས་ཁ་ཤས་དེ་བློ་བཟང་སེང་གེ་བྱས་བོད་མི་དཀྲུག་དཀྲུག་བཏང་སི་ལས་བོད་མི་ཚང་མ་ང་ཚོ་སྤུན་ཀྱག་ནང་མི་དགའ་བོ་ཉེ་བོ་ཚང་མ་ཁྱོད་ཚོ་དཀྲུག་དཀྲུག་བཏང་སི་ལས་ད་ཁྱོད་ཚོ་ཤོག་ཨ་ལས་ངས། ཁྱོད་ལས་སླ་པོ་བཞག་གི་མེད་ད་ལས། ཁྱོད་སྟངས་འཛིན་བྱེད་ཐུབ་མི་འདུག་ལས། ཁྱོད་ག་རེ་རེད་ལས། ཁྱོད་ང་ཚོ་སྐད་ཆ་བཤད་སྟངས་སྡུག་ཅག་ཡོད་པ་ཧ་གོ་གི་འདུག་ལས། ཁྱོད་སྤྱི་འཐུས་གྲོས་ཚོགས་ནང་སྡུག་ཅག་བཤད་མཁན་དེ་ག་རེ་གུ་ཅི་ཐོན་ཆེ་ནས་གཅིག་གཅིག་བུ་མོ་འདུག་ཨ་ལས། འདི་དང་ཨ་ནི་ག་རེ་འདི་ག་རེ་འདི་མིང་ད་གོ་ཕན་བདེ་དང་འདི་ཚོ་སྐད་ཆ་བཤད་སྟངས་ཁྱོད་སྙན་པོ་འདུག་ཨ་ལས། ཁྱོད་ཉན་བསྡད་འདུག་ལས། ལྐུགས་པ་རེད། ཁྱོད་སྟངས་འཛིན་བྱེད་སྟངས་ཤེས་ཀྱི་མི་འདུག་ལས། ཚིག་སྡུག་ཅག་བེད་སྤྱོད་བྱེད་པ་དང་གྲོས་ཚོགས་ནང་ཁ་བཙུམ་མ་བསྡད་ལས་ལབ་པ་རེད་ལས། ཁྱོད་རང་ཤེས་ཀྱི་མི་འདུག་ལས་ཁྱོད་རང་། ཁྱོད་སྔོན་མ་ལོ་གཉིས་དང་ཕྱེད་ཀ་ཚོགས་གཙོ་བྱས་ཡིན་པ་ལས། སྤྱི་འཐུས་པད་མ་འབྱུང་གནས་གཉིས་དང་ཕྱེད་ཀ་བྱས་སོང་ལས། ཁྱེད་རང་གཉིས་ཆ་གི་འདི་ལྟ་ལས། བི་ཌིའོ་འདི་མགོ་ནས་ལྟ་ག་རྒྱུག་ལས། སུ་གི་སྟངས་འཛིན་ཡག་བྱེད་འདུག་མིག་ལྟ་ལས་ཁྱོད་རང་། ཞབས་འདྲེན་ལས་ཁྱོད་རང་ད་ལྟ་ཆོག་ཤེས་ཀྱི་སླེབས་ཀྱོག་རེད་ད་ལས། ཁྱོད་ཡག་དྲག་ནས་ཁྱོད་ཚོགས་གཙོ་ཡི་བྱེད་སྟངས་ཡག་དྲག་ནས་སླེབས་ཀྱོག་མ་རེད་ད་ལས། ཨ་མ་གཅིག་འཁྲུག་པ་རྒྱག་ངས་ད་ལྟ་བྱ་ཚ་བོར་བཟོས་ཡོད་བཤད་ངས། སྤྲང་པོ་འདི་ལ། ད་བྱེད་ཡ་མི་འདུག་ད་འདི་འདྲ་འདྲ་བོ་རེད། དྲང་བདེན་རྒྱབ་སྐྱོར་ཚང་མ་ད་སྐུ་མཁྱེན། ད་འུ་དེ་མཁན་པོ་བསོད་ནམས་བསྟན་འཕེལ་ནས་འདི་ལ་མེ་སེ་ཇི་འདྲ་བོ་བཏང་ལྕགས་སྲིན་པོ་བཟོས་འདུག་ང་ཚོ་ཚང་མ་ད་ཁོང་ཚོ་སྐོར་འདི་ཚ་ཟིང་ཟིང་ད་བཟོ་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ད་གཞན་པ་ག་རེ་བྱེད་དགོས། ད་བྱེད་ཡ་བྱེད་ཐབས་ཁོ་རང་མི་འདུག་ཨ། རྫོགས་སོང་ད་བྲེལ་ད། སྐུ་མདུན་ལ་འདི་འདྲའི་མགོ་སྐོར་གྱི་རེད། ད་ང་ཚོ་ད་སྙིང་རྗེ་ཁོང་ཚོ་གི་ག་རེ་བྱེད་ཀྱི་ཡིན་བསམ་གྱི་ཡོད་ཀྱི་རེད་ད། སྐུ་མདུན་ལ་ཉི་མ་གཉིས་མ་འགྲོ་ངས་མགོ་སྐོར་ས་དང་པོའི་དེ་དབྱངས་འདྲ་ཞིག་ལེན་དེ་ནི་ག་འདྲ་བྱེད་སོང་ངས་ལ་ཡིན། ཁོ་རང་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་གི་མགོ་སྐོར་ནས་པ་ནས་ཞབས་འདྲེན་ནས། ཞུ་ཁྱོད་རང་ཚོ་རྐུབ་བཀྱག་དོན་དག་རེད་དོ་ལས་དོ་མ་ལབ་རྐུབ་བཀྱག་དོན་དག་རེད་དོ་ལས་ཞབས་འདྲེན་ངོ་ཚ་རྒྱུ་མེད་ཀྱོག་ལས་ར། ཨ་ནི་ཡང་ངས་གཅིག་ཡོད་འདི་རེད་ལས། ཁ་སང་ཉི་མ་ཁྱོད་ཚོ་ཟླ་བ་བཞི་ལས་ཀ་བྱེད་མེད་བ་ལས་ཁྱོད་ཚོ་ཕ་ལས་ཤག་ནས་ཕ་དོན་ལ་འདོན་གྱི་མི་འདུག་བ་ལས་ག་རེ་བྱེད་འདོན་གྱི་མེད་ལས་ཁོ་རང་གི་ལབ་སོང་། ང་ཉི་མ་གཉིས་བྲེལ་བ་ཆགས་སོང་ཁང་པ་སྤོས་ཅི་ཅི་ཅིག་ལབ་ཞབས་འདྲེན་ནས་ག་རེ་ཁང་པ་སྤོས་ལས་ར། ཁང་པ་ཁ་སང་ཉི་མ་གཞུང་གི་ཁང་པ་དེ་ཁྱོད་ཚོ་གི་རྩིས་སྤྲད་མི་འདུག་ལ་ག་རེ་བྱེད་རྩིས་སྤྲད་མེད་ལས་ལས་ཀ་མ་བྱེད་ན་ཕ་རྩིས་སྤྲད་དགོས་ལ་རེད་བ་ལས། འོ་ཡ་ད་ནི་ཁྱོད་ཚོ་མགོ་རྒྱུ་ས་ཞིག་མི་འདུག་ཨ་ལས། བོད་མི་སྒྲིག་འཛུགས་ལ་མགོ་བཙོང་བསྡད་ཀྱི་འདུག་ཨ་ལས། ད་ངས་སྡུག་གླིང་སྨྱོ་སོང་ལ་ཡིན་དེ་རིང་ཁོ་རང་གི་གཅིན་པ་ཚ་བོ་བར་ཤོག་ནས་ད་གཞན་པ་ག་ལོག་ད། དཀོན་མཆོག་གསུམ་དེ་འདྲ་མི། བླ་མ་དེ་ཁ་འགྲིག་ཁ་འཇམ་ཁོག་ནག་ལ་ཡོང་ཁ་འཇམ་ཉག་ཁོང་ཁོ་པ་ནག་པོ་ལ་ཡིན་འདྲ་མ་འགྲོ་ལ་ཡིན་ད་ངས་སྤོབས་པ་ལ་ཐུག་སོང་ར་གང་ཚ་ང་ཤེས་ཐུབ་སོང་ར་ལགས་ལ་ཁོ་རང་གིས་ལ་ཨ་མོ།